ང་ཚོ་སྔ་མོ་ནས་དུས་ད་ལྟ་བར་དུ་འགྲོ་སྟངས་ད་ག་ཡིན། ད་དུང་ཡིན་ན་འགྲོ་སྟངས་ད་ག་ཅིག་ཟེར་རྒྱུ་མ་རེད་ད། ཤེས་སོང་ཨ། དེ་སྔ་ཕན་ཆད་ང་ཚོ་འགྲོ་སྟངས་མང་པོ་ཅིག་ནོར་བསྡད་ཤག་ཅིག་ཆོས་ལུགས་འཐེན་འཁྱེར་བྱེད་ཡ། ཆགས་སྡང་བྱེད་ཡ། འོ་ད་ག་ནང་བཞིན་ཅིག་འདུལ་ཁྲིམས་ཞེ་དྲག་རང་ཅིག་གནང་མི་ཤེས་ཡ་སོགས་དེ་ཚོ་གྲས་དེ་ནོར་བ་རེད། མུ་མཐུད་འདུག་ཕྱིན་པ་ཡིན་ན་གཞུག་གུ་རྨེག་མེད་འགྲོ་གི་རེད་མ་གཏོགས་སངས་རྒྱས་བསྟན་པ་གནས་ཀྱི་མ་རེད་ད། དེ་ངས་ཐག་ཆོད་ལབ་ཐུབ། སངས་རྒྱས་བསྟན་པ་ཟེར་ཡ་དེ། བྱེད་རྒྱུས་ཕོངས་ནས་སངས་རྒྱས་ཀྱི་བསྟན་པ་བྱས་པ་མ་རེད་ད། སྔ་མོ་སྤྱི་ཚོགས་རྗེས་ལུས་ཡིན་ན་བྱེད་རྒྱུས་ཕོངས་ནས་ཨེ་ནི། བོད་འདི་འདྲ་ཡོང་གི་འདུག་ག་ཁྱིམ་ཚང་སྤུ་གུ་དེ་འདྲས་སྤུ་གུ་དེ་ལྐུགས་ཚོད་ཚོད་བྱོས། ད་དེ་ཁྱིམ་སོ་ཟིན་ཐུབ་ཡ་ཞེ་དྲག་ཡོང་མ་རེད། ད་དེ་འདྲས་དགོན་པ་བཅུག་བཞག་ན་དེ་འདྲ་ཡོང་གི་འདུག་ག་ད་དེ་འདྲ་མ་རེད་ད། དེ་འདྲས་དེ་ད་འཛམ་བུ་གླིང་འདི་སྒང་ལ་དངོས་པོ་ཡར་རྒྱས་དུ་ཕྱིན་བྱས་ཅིག་སློབ་སྦྱོང་བྱེད་ཡ། སློབ་གྲྭ་ཁག་ནང་འཛུལ་ནས་སློབ་སྦྱོང་བྱེད་ཡ། དེ་ནས་ཡང་ཨེ་ནི་སོ་སོ་སོའི་ཅིག་གི་ལས་རིགས་འདྲ་མི་འདྲ་ནང་ལ་ཞུགས་བྱས་བྱེད་དུས་ཙང་ནས། དགོན་པ་འཛུལ་ལས་སོ་སོ་ལྟོ་གོས་འགྲོ་སྟངས་མང་པོ་ཅིག་དགོན་པ་མ་འཛུལ་བྱས་ལས་ཀ་གཞན་དག་སྒང་ལ་ཕྱིན་པ་ཡིན་ན་ཡག་ག་ཡོད་རེད་པ། བྱས་ཙང་ད་དེ་དགོན་པའི་དགེ་འདུན་པ་དེ་ཡིན་དེ་མི་མང་ཚོས་ཡིད་སྨོན་སྐྱེས་པ་ཅིག་བྱས་བྱས་འདུག་སེ་བྱས་ནས་ཨེ་ནི་སངས་རྒྱས་ཀྱི་ཆོས་ལ་གོ་བ་ཅིག་སླེབས། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་དངོས་གནས་དྲང་གནས་ཅིག་རྒྱུ་མཚན་ཡོད་པ་ཅིག་མཐོང་། ད་དེ་འདྲ་ཅིག་གི་ཐོག་ནས་ཨེ་ནི། མ་ཞེན་ཡོངས་སུ་མི་ངལ་དང་ཟེར་ཏེ། འོ་ད་མ་ཞེན་པ་ཅིག་ཚེ་འདིའི་སྣང་ཞེན་ལྡོག་ཡག་དང་ཕྱི་མའི་སྣང་ཞེན་ལྡོག་ཡག་དེ་འདྲའི་གི་བློ་ཅིག་སླེབས་ནས་འདི་བྱུང་པ་ཡིན་ན་ཨ་ནི་རབ་བྱུང་མཐོང་ཆེར་འགྲོ་གི་རེད་ལ། རབ་བྱུང་མུ་མཐུད་ནས་ཡོང་ངེས་ཡིན་པ་རེད། གཞན་ཁྱེད་རང་ཚོས་ཅིག་དེ་སྔའི་ཅིག་རྨོངས་པའི་ཅིག་ཆོས་འགྲོ་སྟངས་འདུག་ཟེར་ཕྱིན་པ་ཡིན་ན་ཨ་ནི་བསྟན་པ་ཡུན་རིང་པོ་གནས་ཁག་པོ་ཞིག་རེད།